ལང་ཚོ་ནི་གནོང་འགྱོད་མེད་པའི་འགྲུལ་བཞུད་རིང་མོ་ཞིག་ཡིན་ཞིང་། ལམ་སྐྱ་མོ་རྡོག་པས་གནོན་དུས་བར་ཆད་མང་ལ་དཀའ་སྡུག་ཀྱང་མང་མོད། ཡང་ཡང་སེམས་ལ་བརྣག་པའི་ཕུགས་བསམ་དང་དམ་བཅའ་དེའི་ཆེད་དུ། ང་ཚོས་ནམ་ཡང་དཔའ་མ་ཞུམ་བློ་མ་ཕམ་པར་རྒྱང་ནས་རྒྱང་དུ་བསྐྱོད་དགོས། འཇམ་དབྱངས་སྒྲོལ་མ་ཞེས་གླེང་ཡོང་དུས། བོད་རིགས་མང་ཚོགས་ལྟ་ཅི། རྒྱལ་ནང་གི་མི་ཕལ་མོ་ཆེར་ཤིན་ཏུ་ཆ་རྒྱུས་ཡོད་པའི་བུད་མེད་ཅིག་ཡིན་སྲིད། དེ་ལོས་ཡིན་ཏེ། ཁོ་མོ་ནི་ཀྲུང་གོའི་ཆེས་ཡིད་དུ་འོང་བའི་སྐད་གྲགས་གཞས་མའི་མཚན་སྙན་ཐོབ་ཡོད་པའི་གཞས་མ་དེ་ཡིན་པས་སོ། མི་ཚེ་འདི་ལ་ཐེངས་དང་པོ་གནམ་གྲུ་ནང་འགྲོ། བོད་ཀྱི་ལོ་གསར་དགོང་ཚོགས་དེ་གླུ་ལེན་འགྲོ་ས་དེ་ག་ན་རེད་ཟེར་ན་ང་ཚོ་ཨ་མདོ་བརྙན་འཕྲིན་ཁང་རེད། དེའི་དུས་ཚོད་འདྲ་ཡིན་ན་ཕ་མ་རིགས་བཟང་བུ་སྲིང་དེ་གི་གླུ་དེ་ལེན། དེ་གི་གླུ་དེ་ལེན་ལ་ང་ཚོ་བོད་ཁ་བ་ཅིག་ཚང་མ་ཞིག་ང་ཨོ་བོད་ཀྱི་གླུ་མ་འཇམ་དབྱངས་སྒྲོལ་མ་དེ་འདྲ་ཡོད་སྲིད་སོང་དེ་རེད། ངས་དེ་ན་ལས་མདོར་བསྡུས་ཅིག་ལེན་ཨ། ཕ་མ་རིགས་བཟང་བུ་སྲིང་པོ་ལས་སེ་ཡེ་ཡེ། ཁྲི་གདུགས་ཉི་མ་འདྲ་ཤོ་འདྲ་ལེ་ཤོ། ཨོ་ཁྲི་གདུགས་ཉི་མ་འདྲ་ཤོ་འདྲ་ལེ་ཤོ། ལོ་ངོ་20་ལྷག་གི་གོང་རོལ་དུ། ཁམས་སྡེ་དགེ་ནས་ཡིན་པའི་བོད་རིགས་བུད་མེད་ཅིག་གི་སྙན་མོ་ངག་ལས་འཕྲོ་བའི་སྐད་གདངས་ཁྱད་པར་བ་ཞིག་ཚན་རྩལ་གྱི་འཕྲིན་ལམ་བརྒྱུད་དེ། ལྟ་མཁན་དང་ཉན་མཁན་ཁྲི་སྟོང་མང་བའི་ཁྲ་ཆུང་མིག་གི་དགའ་སྟོན་དང་དར་ལུང་རྣ་བའི་བུ་ག་རུ་མཆེད་མྱོང་། སྟོད་ན་གངས་རི་དང་། བར་ན་རྫ་རི། སྨད་ན་སྤང་རི་བཅས་ཕྱིའི་སྣོད་ཀྱི་ཁྱད་ཆོས་ཡོངས་སུ་རྫོགས་པའི་ཡུལ་ལྗོངས་ཉམས་དགའ་བ་འདི་ནི། བོད་རིགས་གླུ་མ་འཇམ་དབྱངས་སྒྲོལ་མ་འཚར་ལོངས་བྱུང་སའི་ཕ་ས་ཕ་ཡུལ་ཏེ། ཁམས་ཕྱོགས་ཀྱི་རིག་གནས་ལྟེ་བ་རུ་འབོད་པའི་སྡེ་དགེ་རྫོང་རེད། དུས་རབས་སྔ་མའི་ལོ་རབས་80་པར། གླུ་མ་འཇམ་དབྱངས་སྒྲོལ་མ་སྡེ་དགེ་རྫོང་ཁོངས་ཀྱི་ལྷ་དབང་ཐང་རུ་འབོད་པའི་སྡེ་བའི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐྱེས། མོ་རང་ལོ་ན་ཕྲ་དུས་ཁྱིམ་ཚང་གི་ཆ་རྐྱེན་ཞན་པས་སློབ་གྲྭ་འགྲིམ་རྒྱུ་ཡང་དཀའ་བའི་གནས་སུ་གྱུར། ཡིན་ཡང་ཕ་མ་གཉིས་ནས་ཁྱིམ་གྱི་ཆ་རྐྱེན་ཞན་པར་མ་བལྟས་པར། བུ་མོ་སློབ་གྲྭར་བསྐྱལ་རྒྱུའི་སེམས་ཐག་བཅད་པས། ཤེས་བྱའི་མེ་ཏོག་གི་ཟེའུ་འབྲུ་རྔུབ་རྒྱུའི་སྐལ་བ་བཟང་བོ་ཁོ་མོའི་མི་ཚེའི་ལམ་ཁ་རུ་སྨིན་ཐུབ་པ་བྱུང་། ང་ཆུང་དུས་ཀྱི་སློབ་གྲྭ་འགྲོ་མི་ང་གེ་རུ་རེད། མི་ང་གེ་རུ། དེ་ཕ་མ་ཟེར་གྱི་དེ་ཤེས་ང་སློབ་གྲྭ་རིགས་ཡི་གེ་ཤེས་ལུགས་ཀྱི་གལ་ཆེ་པོ་རེད་ཨ་ཆེ་པོ། དེའི་དུས་ཚོད་འདྲ་མི་ང་གེ་རུ་རེད། ཡང་དགོས་པ་ད་དབྱར་ཁ་དུ་ནང་སྔ་མོ་ཆུ་ཚོད་6་པ་དུ་ཤེས། ནང་སེ་ཡ་ཅུ་རེད་མ། ཆུང་ཆུང་གི་ང་གེར་མ། མི་ང་གེར་མ་ནི་ཡང་འགྲོ་གི་རེད། དེའི་དུས་ཚོད་འདྲ་འདི་གི་ལམ་བདེ་མོ་འདི་འདྲ་ཡོད་མ་རེད། ཚང་མ་རྡོ་ལམ་འདི་འདྲ་རེད་ལ། གནའ་སྔ་མོ་གནའ་སྔ་མོ་གི་རྡོ་ལམ་དེ་འདྲ་རེད། ཁོ་མོར་མཚོན་ན། མ་གཞི་ནས་ལྷན་སྐྱེས་ཀྱི་སྐད་ངག་སྙན་མོ་ཞིག་རྒྱུད་ལ་གྲུབ་ཡོད་ལ། ནམ་རྒྱུན་འགུག་སྟངས་མི་འདྲ་བའི་གླུ་གཞས་སྣ་ཚོགས་བདེ་མོ་ངག་ལ་འདྲེན་རྒྱུར་ཧ་ཅང་དགའ་བོ་ཡོད་སྟབས། སྐབས་དེར་སློབ་རའི་ནང་ནས་ཀྱང་དགེ་སློབ་ཡོངས་ནས་བསྟོད་པའི་མཐེ་བོ་བསྒྲེངས་པ་ཐེངས་གཅིག་ག་ལ་ཡིན། དེ་ནས་ཟེར་དུས་དེ་ན་ད་དེའི་དུས་ཚོད་中学ཡི་དུས་ཚོད་ལ་གླུ་འདྲ་ལས་ད་དུས་ནམ་ཡང་慈祥母亲ཟེར་ཡ་དང་། ད་ངའི་མ་ཞིག་ཨ་ཁུ་བྱམས་པ། ཨ་ཁུ་བྱམས་པ་རོ། བྱམས་པའི་མེ་ཏོག་རོ། དེ་གླུ་དེ་མང་པོ་ལེན། ད་དེ་འདྲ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 ་ཞིག་མ་གཏོགས་ལས་གླུ་གི་རེ་ཡ་ཡོད་མ་རེད། འཇམ་དབྱངས་སྒྲོལ་མའི་ཨ་མ་དྲིན་མོ་ཆེ་མི་ལོ་20འི་སྔོན་ནས་འཇིག་རྟེན་ཕྱི་མའི་ཡུལ་དུ་ཕྱིན་པས། ཁོ་མོའི་ཡབ་ཆུང་སེམས་པ་སྨྲེང་བས་ཁེངས་ཤིང་ཁྲ་ཆུང་མིག་ལམ་མཆི་མས་གང་ཡོང་བ་ནི། དྲིན་ཆེན་མ་ལོ་དྲན་པའི་གདུང་བ་ཡིན་པས་ན། སྨུག་རྒྱུ་ལང་ལོང་གིས་རི་ལུང་གཡོག་ཐེངས་རེ་རེ་དང་། སེམས་པའི་ཞི་མོ་ནང་ལ་འགུག་ཐེངས་རེ་རེར། ཁོ་མོས་རྒྱུན་པར་སེམས་ཀྱི་སྨྲེང་བ་སེལ་ཕྱིར་གླུ་གཞས་ངག་ལ་འགུག་རྒྱུ་ནི་འཚོ་བའི་གོམས་གཤིས་ཤིག་ཏུ་གྱུར་ཡོད། འཇམ་དབྱངས་སྒྲོལ་མའི་ཨ་མར་ཡང་ལྷན་སྐྱེས་ཀྱི་སྐད་ངག་སྙན་མོ་ཞིག་ཡོད་པའི་ཁར། གླུ་ལེན་རྒྱུར་དགའ་ཞིང་། དུས་རྒྱུན་འཚོ་བའི་གོ་རིམ་ཁྲོད་དོན་ཅི་ལ་ཐུག་ཀྱང་སྤོབས་པ་དང་སྙིང་སྟོབས་ཀྱིས་གང་ནས་ཡོད་པའི་བུད་མེད་མཛངས་མ་ཞིག་ཡིན་ཟེར། དུས་ད་ལྟ་ཁོ་མོའི་དྲིན་ཆེན་ཨ་མས་རང་གི་བུ་མོས་གར་སྟེགས་ཆེ་མ་ཆུང་གསུམ་ན་གླུ་སྙན་མོ་ངག་ལ་འགུག་བཞིན་མི་མང་པོའི་ཡིད་ཀྱི་གཏིང་རིམ་ལ་བསུབ་ཏུ་མེད་པའི་དགའ་སྣང་སྩོལ་བའི་སྒྱུ་རྩལ་འཁྲབ་སྟོན་གྱི་རྣམ་པ་དེ་མཐོང་མ་ཐུབ་ན་ཡང་། མོའི་ཐུན་མིན་གྱི་སྐད་ངག་དང་སྤོབས་སེམས་ཀྱིས་བུ་མོ་འཇམ་དབྱངས་སྒྲོལ་མ་ལ་དེ་མཐུན་གྱི་ཤུགས་རྐྱེན་ཐེབས་ཡོད་འདུག། ངའི་མ་རྒན་གྱིས་གླུ་ཡག་པོ་ལེན་རེད། ངའི་སྐད་ཀྱི་ཧྲིལ་པོ་དེ་ངའི་མ་རྒན་ལ་རིག་ད་ཡིན་ས་རེད། དུག་ཡ་དཀར་པོ་ལ་ཞེས་བྱུང་ངོ་། དེ་གི་གླུ་དེ་ངའི་མ་རྒན་གྱིས་སྤྲང་མོ་ལེན་རེད། ཡ་དཀར་པོ་ལ་ཞེས་བྱུང་ངོ་། ཡེ་ལ་བྱམས་པ་རོ། ཨ་ལ་ཨ་ཁུ་བྱམས་པ་རོ། བྱམས་པའི་མེ་ཏོག་རོ། ཨ་ལ་ཨ་ཁུ་བྱམས་པ་རོ། བྱམས་པའི། ཕ་མ་ཟེར་ཡ་དེ་དྲིན་ཆེན་ཆེ་བོ་རེད་ནི། ང་ལོ་13ཚད་ཡིན་མིན་འགྲོ། 13ཚད་རེད་ངའི་མ་དེ། དེ་འཇིག་རྟེན་འདི་དང་བྲལ། ཆུང་ཆུང་གི་ངེད་ཚོ་མ་གི་ལྷ་བྱ་ཡག་པོ་སྤྲད་རེད། ངའི་མ་ཆེན་གི། མི་ཟེར་རྒྱུ་དེ་རང་གི་ནུས་པ་གི་ནང་ལ་མེད་པའི་གི་རྒྱུ་དེ། བྱེད་དགོས་གི། ལེན་དགོས་གི། ཐུབ་དགོས་གི་དེ་བསམ་མང་པོ་མ་བསམ་མ་གཏོགས་ལ། དེ་གཅིག་ལ་ཡིན་ན་རང་ལ་སྡུག་བསྔལ་ཆེ་པོ། གཉིས་ལ་ཡིན་ན་ཁ་རང་སྡིག་པ་ཆེ་པོ་གི་ལས་ཀ་ཡིན་མ་གཏོགས་འབྲས་བུ་ཡོད་པོ་གི་ལས་ཀ་ཅི་མ་རེད་ཟེར་ངའི་མ་རྒན་དེ་ཟེར། ཁྱིམ་ཚང་གི་ཆ་རྐྱེན་གྱི་དབང་གིས་དམའ་འབྲིང་ལོ་རིམ་གཉིས་པར་སླེབས་སྐབས། མོ་རང་མུ་མཐུད་དུ་སློབ་གྲྭ་འགྲིམ་རྒྱུ་དེ་དཀའ་བའི་གནས་སུ་ལྷུང་། དེ་ལྟའི་ཨུ་ཐུག་ཐབས་ཟད་ཀྱི་སྐབས་སུ། དགེ་རྒན་བཀའ་དྲིན་ཅན་ཞིག་གི་རོགས་སྐྱོར་ལ་བརྟེན་ནས་སློབ་འབྲིང་མཐར་ཕྱིན་ཐུབ་པ་བྱུང་སོང་ལ། མཐར་ཕྱིན་རྗེས་མཐོ་འབྲིང་རིམ་པའི་སློབ་བསྡུའི་བརྡ་ཐོའང་འབྱོར། ཡིན་ཡང་ཁོ་མོས་མུ་མཐུད་དུ་ཤེས་བྱའི་སྐྱེད་ཚལ་འགྲིམ་པའི་གོ་སྐབས་དེ་རིང་དུ་མི་འདོར་ཀ་མེད་བྱུང་ཞིང་། ཕངས་སེམས་ཀྱི་ཁྲོད་ནས་ཁོ་མོས་ཡུལ་ལུང་མང་པོ་ཉུལ་བཞིན་ལས་རིགས་སྣ་ཚོགས་ཀྱི་ཞབས་ཕྱི་བ་བྱས་མྱོང་། དེ་རྗེས་མ་ད་ཀྲུང་ཞོན་འདས་ཚར་ད་དེ་གི་ཁང་ཏིང་ཧྲི་ཧྥན་ཞུས་ཤག་ཟེར་ཡ་ཅིག་ད་དེའི་ནང་ལ་ང་གི་རྒྱུགས་འཕྲོད་ཚར་ཟིག་རེད། རྒྱུགས་འཕྲོད་ཚར་ཟིག་རེད་དེ། ད་དེའི་དུས་ཚོད་སློབ་གྲྭ་འགྲོ་གི་སྒོར་མོ་དགོས་ར། དེའི་དུས་ཚོད་ལ་སྒོར་མོ་2000་གྲངས་ཅིག་ཡིན་ད། ད་ང་ཚོ་ཨ་མ་ལགས་ཀྱིས་ཟེར་ད་ཁྱེད་ད་ཐབས་ཤེས་ཡོད་མ་རེད་ཟེར། ད་དངུལ་འདི་འདྲ་ཆེ་པོ་སྤྲད་དེ་ཁྱི་ནང་ལ་ད་སྒོར་མོ་100ཅིག་ཁུར་ཤོག་ཟེར་ན་དཀའ་མོ་རེད། ད་ས་སྒོར་མོ་2000ཟེར་དུས་དུ་ན་ལས། ད་ཁྱི་འདི་ནང་ལས་ངེད་ཚོ་བཟའ་ཚང་འཁོར་དུ་བཅས་པ་ཞིག་ལོ་གཅིག་ལ་དཀའ་ངལ་ཞིག་སྡུག་རྒྱག་ན་སྒོར་མོ་2000ལེན་མ་ར་ཨ་ཧོ། ད་ཁྱེད་སློབ་གྲྭ་འགྲོ་རྒྱུ་དེ་གི་བསམ་པ་དེ་ད་ཁྱོད་རང་མེད་ལ་ཅིག་ཟེར་ང་ལ། མུ་མཐུད་དུ་སློབ་གྲྭ་འགྲིམ་མ་ཐུབ་ཀྱང་། ཁོ་མོས་གླུ་དབྱངས་ལེན་པར་དགའ་བའི་དགའ་ཕྱོགས་འདི་ཉིད་མཚམས་མ་བཞག་ཞབས་ཕྱིའི་ལས་ཀ་གཉེར་བའི་བར་སྐབས་དེར། དཀར་མཛེས་མི་རིགས་གླུ་གར་ཁང་གི་དགེ་རྒན་ཞིག་ནས་ཁོ་མོའི་སྐད་ངག་ལ་གདེང་འཇོག་མཐོན་པོ་གནང་བར་མ་ཟད། དཀར་མཛེས་མི་རིགས་གླུ་གར་ཁང་ལ་འབུལ་རྒྱུགས་སྤྲད་ན་བཟང་རབས་ཀྱི་སྐུལ་མ་ཡང་བྱས། རྗེས་མ་ད་ང་ག་ན་ག་ན་ཡིན་ན་ང་ལས་ཀ་གྲོང་མོ་ལས་ཡིན་འགྲོ་མྱོང་། དེ་གི་ད་ལྟ་རྫ་ཆུ་ཁ། རྫ་ཆུ་ཁ་ང་ལོང་ལས་ཡིན་འགྲོ་མྱོང་ཡ། ག་ས་ག་ལ་ང་ལས་ཀ་མང་པོ་ལས་ཡིན་འགྲོ་མྱོང་། པེ་ཅིང་ལ་མིའི་ལས་ཀ་ལས་ཡིན་འགྲོ་མྱོང་། ཡང་དེ་ཆེ། སྡེ་དགེ་ཤན་ད་ཆོས་ཤན་དེ་གི་མགྲོན་ཁང་ནང་ལ་ཧྥུའུ་ཡ་བྱས་ད་ལོ་མོ་ལོ་གཅིག་གྲོགས་ཀྱི་དུས་དེའི་དུས་ཚོད་དེ་ངས་ད་ལྟ་ཁྱེད་ལ་བཤད་རྒྱུ་དེ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གླུ་གར་ཚོགས་པ་གི་རྒྱུགས་སྤྲད་ཡིན་འགྲོ་དེའི་དུས་ཚོད་ང་འགོ་ཁྲིད་དེ་ང་དེ་ནས་དེའི་དུས་ཚོད་ང་ཁྲིད་སྲིད་ཟེར། ཁོ་མི་ཡག་པོ་ཅིག་ཡིན། ད་ལྟ་འདི་ལ་དྲིན་ཆེན་བཀའ་དྲིན་ཆེ་པོ་ཅིག་ཡིན། ཁོ་གིས་དེའི་དུས་ཚོད་ང་ལ་རོགས་རམ་དེ་བཟོས་མེད་ན་ང་དེ་རིང་ང་འཇམ་དབྱངས་སྒྲོལ་མ་ཟེར་ཡ་དེ་ཡོད་མ་རེད། གླུ་གར་ཁང་དེར་བསྡད་མྱོང་བའི་མི་ལོ་དག་ནི་མོས་རང་གི་དགའ་ཕྱོགས་ལ་ཐོག་མར་འབད་སའི་རེ་བའི་ཞིང་ས་ལྟ་བུར་གྱུར། མི་འདོད་ལས་ཀྱི་བཀོད་པ་ལྟར། ཁོ་མོ་ལོ་ན་ཆུང་ངུའི་དུས་ནས་ཨ་མ་དང་བྲལ་དགོས་པ་བྱུང་བས། མི་ཚེའི་ལམ་ཁ་འདིར་ཨ་མའི་བརྩེ་བའི་དྲོད་ཁོལ་མྱོང་བའི་སྐལ་བཟང་མ་ལྡན་ཡང་། ཨ་ཕ་དང་ཕུ་བོ་གཉིས་གཙོ་བྱས་པའི་ཤ་ཉེ་རིང་དག་གིས་ཁོ་མོའི་བྱིས་དུས་ཀྱི་འཚོ་བར་མཐུན་རྐྱེན་གང་ལེགས་སྦྱར་མྱོང་ལ། ཁོ་མོའི་དགའ་ཕྱོགས་ཐད་ཀྱི་འཇོན་ནུས་སྐྱེད་སྲིང་སོགས་ལའང་རྒྱབ་སྐྱོར་གང་མང་བྱས་མྱོང་ཡོད། གླུ་གཞས་སྒྱུ་རྩལ་གྱི་ཆེད་ལས་ཕྱོགས་ལ་སློབ་སྦྱོང་ལེགས་པོ་ཞིག་བྱ་བསམ་སྟེ། སྤྱི་ལོ་2003ལོའི་ལོ་མཇུག་ཏུ། ཁོ་མོ་སི་ཁྲོན་རོལ་དབྱངས་སློབ་གླིང་དུ་སློབ་སྦྱོང་ལ་སོང་སྟེ། ལོ་ངོ་4ལྷག་གི་རིང་ལ་རོལ་མོའི་ཆེད་ལས་སྐོར་ལ་ཤ་འབད་རུས་འབད་བྱས། སློབ་གླིང་དེ་རུ་ཡོད་སྐབས། ཁོ་མོ་སི་ཁྲོན་ཞིང་ཆེན་གྲངས་ཉུང་མི་རིགས་སྒྱུ་རྩལ་དུས་ཆེན་རྨི་ལམ་ཞིང་གི་ཁམས་པ་ཞེས་པའི་གླུ་གཞས་འཁྲབ་སྟོན་ཁྲོད་དུ་ཞུགས་ཏེ་བྱ་དགའ་ཨང་དང་པོ་བླངས་ཤིང་། དུས་དེ་ནས་བཟུང་ཁོ་མོའི་གླུ་གཞས་སྒྱུ་རྩལ་གྱི་ལམ་ཁ་འདི་ཉིད་སྔར་བས་མཚར་སྡུག་འོད་སྟོང་ལྡན་པ་ཞིག་ཏུ་འགྱུར་བར་དབུ་ཁྱུད་བྲིས། སི་ཁྲོན་音乐学院ལོ་3སློབ་གྲྭ། ལོ་3སློབ་གྲྭ། ད་དེའི་དུས་ཚོད་ལ་ནང་མ་དེ་ང་ཚོ་གླུ་དབྱངས་ཀྱི་མི་རྩ་ཆེ་པོ་དེ་གཞི་རྒྱ་ཆེ་པོ་གི་སློབ་སྦྱོང་དེ་བྱེད་གི་ར། དེའི་དུས་ཚོད་ལ་ད་ཨོ་གླུ་དབྱངས་ཟེར་དེ་ཡིན་ན་འདྲ། གླུ་དབྱངས་ཀྱི་ལས་ཀ་དེ་དེ་འདྲས་དེ་འདྲས་ཡིན་ཟེར་བསམ་ལེ་གི་དེའི་དུས་ཚོད་གོ་བ་ལེན་ཡིན་མ་གཏོགས་ལས་སྔོན་མ་ཅི་ཡོད་མ་རེད། དེ་འདིའི་ནང་ལ་གླུ་འདི་ངས་དྲན་འདི་ད་ལྟ། དེའི་ནང་ལ་སོ། ཨ་ཙི་ཡི་མེ་ཏོག་རིགས་བཟང་བུ་མོ་རུ། ཡོང་ལ་སྒྲུང་ཆ་སུ་མ་རིགས་བཟང་བུ་མོ་རུ་ཟེར་དེ་གླུ་དེ་ང་ལ་རྐང་གཏད་དགེ་རྒན་དགེ་ནོར་བུ་སེམས་ཅན་དེ་བཞིན་རྐང་གཏད་ང་ལ་བཙོང་ཟེར། དེའི་གཞས་དེ་བླངས་ལས་ང་ཡིད་བརྟན་ཀྱང་ལེན་ཟེར། སྤྱི་ལོ་2008ལོར་དཀར་མཛེས་མི་རིགས་གླུ་གར་ཁང་གི་དགེ་རྒན་ཞིག་ནས་སྐུལ་ལྕག་དང་མཐུན་རྐྱེན་སྦྱར་བ་ལ་བརྟེན་ནས། ཁོ་མོའི་རོལ་དབྱངས་ལམ་ཁའི་ཆེད་སྒྲིག་ཐོག་མ་སྟེ། རི་བོ་འདི་ཆུ་ཀླུང་འདི་ཞེས་པ་ཕྱིར་བཀྲམ་པར་ཀུན་གྱིས་དགའ་མགུ་ཚད་མེད་ཐོབ་པས། རྐྱང་གཞས་ཆེད་སྒྲིག་གི་འོད་སྡེར་འབུམ་བདུན་དང་ཁྲི་གསུམ་ལྷག་ཕྱིར་ཚོང་བྱས་པ་དང་། ཁོ་མོར་མཚོན་ན། དེ་ནི་ད་ལྟའི་བར་ཆེད་སྒྲིག་བཅུ་ཕྲག་གཅིག་ཕྱིར་བཀྲམ་པའི་ཁྲོད་ཀྱི་ཆེས་དམིགས་བསལ་བའི་ཆེད་སྒྲིག་ཅིག་ཏུ་གྱུར་ཡོད་པར་བཤད། ང་གླུ་པ་དེ་བྱེད་ཡ་ལོ་ངོ་20རྩ་རང་གི་རེད་འགྲོ་ཟིག་ད་འདི་ལོ་ཡིན་ན་ཚང་མ་ཤེས་བྲིས་རེད། ད་ཁྱེད་ཆེད་སྒྲིག་མང་པོ་ལས་ཡོད་རེད་ས། གཙོ་ཆེ་ཁྱེད་དེའི་ནང་ལ་མང་པོ་དེ་འདྲ་ནང་ཁྱེད་ཆེད་སྒྲིག་ག་འདི་ལ་དགའ་འདུག་ཟེར་གི་ང་ལ་གཏོང་ལེན་གྱི་དྲི་གི་རེད། དེ་ངས་སྐད་ཆ་བདེན་པ་བཤད་གི། ག་འདི་དགའ་གི་ཟེར་ན་ཐེངས་དང་པོ། ཅི་རེད་ཟེར་ན་དེ་ཡི་དུས་ཚོད། ད་ང་ཡང་ཕ་ཡུལ་དྲན་ཕ་མ་དྲན་ང་རི་ཚེ་ཆུང་ནས་བཤད་ས་ཚ་ས་དེ་དྲན་གི་རེད། བསམ་པ་ཆེ་པོ་མང་པོ་ཕ་ཡུལ་དྲན་གི་སྡུག་བསྔལ་ཆེ་པོ་ཅི་ཡིན་ན་དེ་རེད། གཉིས་ལ་ཡིན་ན་དེ་ཡི་དུས་ཚོད་ལ་ང་དགེ་རྒན་མང་པོ་ཞིག་ང་རོལ་ཡ་བྱེད། ང་རོལ་ཡིན་ན་ཡིན་ད་ཡིན། རི་བོ་འདི་ཆུ་ཀླུང་འདི་ཟེར་དེ་དྲན་གྱི་དེ། ཉི་མ་དེ་རིང་ལ་ཡིན་ན་ཡང་ད་ལོ་མང་པོ་མང་པོ་ཅིག་འགྲོ་ཚར་རེད་དེ། དེ་གླུ་གཙང་མ་གླུ་ཡག་པོ་ནང་ལ་ནང་དོན་ཡག་པོ་ཡོད། ཁོ་མོ་འདི་ལྟར་རྒྱལ་ནང་གི་གར་སྟེགས་མང་པོར་ཞུགས་ཤིང་། ལྟ་མཁན་དང་ཉན་མཁན་ཁྲི་སྟོང་མང་པོའི་སེམས་པའི་དཀྱིལ་ལ་གླུ་ངག་གི་མཆོད་པ་འབུལ་བཞིན་ཡོད་ལ། ཁྱད་པར་དུ་ལོ་རེའི་ལོ་སར་གྱི་རིག་རྩལ་སྤྲོ་ཚོགས་སྟེང་དུ། རྒྱང་རིང་ཡུལ་ནས་བསྣམས་ཡོང་བའི་རྣམ་དག་སེམས་ཀྱི་འགྱུར་ཁུག་རེ་རེ་གངས་རིའི་ལྗོངས་སུ་ཕུལ་དང་འབུལ་བཞིན་འདུག། ད་ལྟའི་དུས་སུ་ཁོ་མོར་མཚོན་ན། རང་ལམ་རང་གིས་སྙེག་ཤིང་སྤོབས་པའི་གོམ་སྟབས་བསྒྱུར་བཞིན། གླུ་གཞས་སྒྱུ་རྩལ་གྱི་ལམ་ཆེན་སྟེང་ན་གཡུར་དུ་ཟ་བའི་གྲུབ་འབྲས་ཆེན་པོ་བླངས་མྱོང་ཡོད་ཅིང་། ཁོ་མོས་གླུ་གཞས་སྒྱུ་རྩལ་གྱི་ལམ་ཁ་ནས་འདི་ལྟའི་གཞན་ལ་མངོན་རིན་དང་ལྟ་རིན་ཡོད་པའི་འབྲས་བུ་ལོན་པ་ལ། ཁྱིམ་མི་དག་ཀྱང་ཡིད་ཀྱི་གཏིང་ནས་དགའ་ཡོད། འཇམ་དབྱངས་སྒྲོལ་མ་ལ་བྱས་ན་ད་ཚེ་ཆུང་ནས་ད་མི་རིགས་སློབ་གྲྭ་འགྲོ་འདི་དུས་ནས་དེ་ནས་གཞས་ལ་དགའ་རྒྱུ་དང་མི་རིགས་ཀྱི་བྲོ་བརྡུང་གླུ་ལེན་ད་དེ་འདྲ་བཟོ་ལས་དོ་ཉི་དེ་བཟོ་འདུམ་པ་ཡོད་ལེ་རེད། དེ་དེའི་རྟགས་དེ་དེ་ནས་ཀྱི་མི་རིགས་ཀྱི་བཟོ་རྒྱུ་གི་ནང་རྟགས་དེ་ལས་ཀ་དེ་ད་ལྟ་ལས་ཀ་ལ་དེ་འདྲ་རེད། དེ་ནས་ཀྱི་ ད་ཚང་མ་གི་ཡག་འདུག་ཟེར་ཟེར་མོ་ཡོད་ལེ་རེད། དེ་ནས་རང་གི་བལྟས་ན་ད་རང་གི་བུ་མོ་ལས་རང་གི་ཡག་འདུག་བྱས་ན་དེ་ནས་འོང་སྡེ་པ་གི་མནའ་ཤོག་ནང་ལས་ཅི་ཡག་མོ་ཅི་ཡོད་ལེ་མ་རེད་དེ། ད་རང་རང་གི་བུ་མོ་ར་དེ་ཅི་ཡག་མོ་ལེན་དུས་ཡག་མོ་ཡིན་གི་དེ། དེ་ཅི་དེ་འདྲ་གི་མགོ་ལས་ཅི་ལས་གླུ་ལེན་ས་འདྲ་ལས་ད་ཨ་འདྲ་གི་སི་པིན་ནང་འདྲ་མི་འདྲ་བཙལ་འོང་དུས་རང་སེམས་སྤྲོ་པོ་འདྲ་ལས། འཇིག་རྟེན་མི་ཡུལ་དང་བྲལ་བའི་ཨ་མ་དྲིན་མོ་ཆེ་དང་། ད་ལྟ་འཚོ་བཞུགས་གནང་བའི་དྲིན་ཆེན་ཕ་ལོ། ད་དུང་ཤ་ཁྲག་གཅིག་ལས་མཆེད་པའི་སྤུན་མཆེད་དག་ནི་ཁོ་མོའི་ནམ་རྒྱུན་ཞེ་ལ་ཐོགས་ས་ཁོ་ན་ཡིན། ཉེ་བའི་ཆར་ཁོ་མོས་མགུར་བསམ་འགྲུབ་ཚེ་རིང་ལ་རང་གི་ཕུ་རོ་བྲིས་པའི་གླུ་གཞས་ཤིག་ལ་ཆེད་དུ་དབྱངས་རྩོམ་དུ་འཇུག་གི་ཡོད། བདེ་མོ། ག་ན་ཡིན། བོད་ན་ཡོད། ཨོ་ཡ་ཡ། ཚང་མ་བདེ་མོ་ཡིན། བདེ་མོ་ཡིན། ཨོ་ཡ། དེ་ནས་ཨ་ཅོ་གི་གཞས་དེ་ཅི་འདྲ་དེ་ད། ཨ་ཅོ་ད་ཚག་ར་ཡོད། མི་རྒན་གླུ་དབྱངས་བཟོ་འདྲ་བོ་མོ། ཨ་ཅོ་ཟེར་ནས་གླུ་དབྱངས་དུམ་བཟོ་འདྲ་བོ། མི་རྒན་ཕོ་བླངས་ནས་དུམ་གླུ་དབྱངས་ཟིན་ཟེར་གོ། ཐེངས་འདིར་མགུར་བསམ་འགྲུབ་ཚེ་རིང་ལ་རང་གི་ཕུ་རོ་བྲིས་པའི་གླུ་གཞས་ཤིག་ལ་ཆེད་དུ་དབྱངས་རྩོམ་དུ་བཅུག་པའང་ཁོ་མོའི་སེམས་ཀྱི་དུངས་བ་མཚོན་བྱེད་ཅིག་ཅི་ལ་མིན། ལས་རིགས་གང་ཞིག་ལ་འཇུག་ཀྱང་དེ་མཐུན་གྱི་དཀའ་ཚེགས་མང་པོ་ཞིག་གདོང་གིས་བསུ་དགོས་པ་བསྙོན་དུ་མེད་པས། ཁོ་མོར་མཚོན་ན་ཡང་གླུ་གཞས་སྒྱུ་རྩལ་གྱི་ལམ་ཁར་ཞུགས་པའི་ལོ་ཟླ་རིང་མོའི་ཁྲོད་དུ་ཡིད་ལ་དྲན་མ་མྱོང་བའི་དཀའ་ཁག་ཅི་རིགས་ཤིག་དང་འཕྲད་ཡོད་པ་ནི་བཤད་མ་དགོས་པ་ཞིག་རེད། དེ་དཀའ་ངལ་ཆེ་པོ་དེ་ཅི་རེད་ཟེར་ན། ང་གི་གོ་བ་ང་གི་བསམ་བློ་ཆེ་པོ་དེ་བཞིན་ཅི་རེད་ཟེར་ན། ཨོ་ཡིན་གཅིག་མིན་གཅིག་རིག་གནས་ཡི་གེ་དེ་ཡག་པོ་སྦྱོང་དགོས་བསམ་གི་ཟེར། རྒྱ་ཡིག་བོད་ཡིག་དབྱིན་ཇི་ཅི་ཡིན་ན། ཡི་གེ་དེ་ཡག་པོ་སྦྱོང་དགོས་བསམ་གི་བསམ་ལི། དེ་དོ་ཅི་ད་སོང་ག་ས་ག་ལ་སོང་ན་འདྲ་མི་དང་མི་བར་ལ་འབྲེལ་ཡ་ཞིག་ད་བརྙན་འཕྲིན་ཁང་མང་པོ་ལས་དེ་འདྲ་ཞིག་འགྲོ་དུས་དེ་ན་ལས་རིག་གནས་དེ་མེད་ན་སྡུག་མོ་རེད་བསམ་ལི། དེ་གི་དཀའ་ངལ་འགི་ཡ། ང་ད་ལྟ་ལོ་ནང་ལ་དེ་ནས་ཉིན་མཚན་རྟག་ཏུ་མེད་པ་ཡི་གེ་ལྟ་གི་རོ། དཀའ་ངལ་དེ་ཡིན་ན་དེ་ཡིན། ད་ལྟའི་ཆར་གླུ་གཞས་སྒྱུ་རྩལ་གྱི་ལམ་ཁ་འདིར་བརྒྱུད་ནས་དེ་ལ་སློབ་སྦྱོང་དང་ལག་ལེན་བྱེད་མཁན་ནི་ཆར་རྗེས་ཀྱི་ཤ་མོ་རྡོལ་བ་ལྟར་གྲངས་ཀྱིས་མི་ཟིན་ལ། ཁོ་མོ་ནི་ལས་རིགས་འདིར་ཞུགས་ནས་ལོ་ཟླ་གང་མང་ཕྱིན་པའི་སྔོན་རབས་པ་ཞིག་ཡིན། ད་ང་ཚོ་གླུ་པ་ཟེར་རྒྱུ་དེ་ཅི་ཡིན་ཟེར་ན། དེའི་གི་བྱིན་རླབས་དེ་ཁུ་དེའི་གི་འབྲས་བུ་དེ་ཁུ་རྙེད་ཚར་དུས། ལས་ཀ་དེ་ཡིན་གཅིག་མིན་གཅིག་ཡག་པོ་ཞིག་སྒྲུབ། ལས་ཀ་དེ་རྡོ་རེ་ཁ་སི་ལས་ཀ་དེ་ད་ཅི་ཚེ་རིང་མགོ་བདེ་དེ་མི་འཁྲབ། ལས་ཀ་དེ་ཉམ་ཆུང་པོ་ཞིག་ལས་ཀ་དེ་སྲབ་མོ་ཞིག་ལས། ཡིན་གཅིག་མིན་གཅིག་སེམས་དེ་ལྷོད་ལྷོད་ཞིག་འཇམ་པོ་ཞིག་ཡིན་གཅིག་མིན་གཅིག་ཚང་མ་ལ་རོགས་རམ་འཐེན་མི། ཚང་མ་ལ་ཁ་བརྡ་གོ་ལོག་འཐེན་མི་གི་གླུ་དབྱངས་ཅིག་འཐེན་ན་བསམ། དེ་གི་རེ་བ་ཆེ་པོ་དེ་ན་ངས་བལྟས་ན་དེ་བཟང་པོ་རེད། ཁོ་མོས་ད་དུང་ཡང་ཕུགས་འདུན་མངོན་འགྱུར་ཡོང་བར་བརྩོན་པའི་གོམ་འགྲོས་ལ་ལྷོད་པ་མེད་པར། མ་འོངས་པའི་ལོ་ཟླ་ལ་རེ་འདུན་དྲག་པོས་བལྟས་ཤིང་། མཐའ་ཡས་པའི་སྒྱུ་རྩལ་གྱི་མཁའ་དབྱིངས་སུ་ཐོས་བསམ་གྱི་གཤོག་རུ་མུ་ནས་མུ་རུ་རྐྱོང་བཞིན་ཡོད། ང་ཚོ་བོད་ཀྱི་རིག་གནས་གླུ་དབྱངས་དེ་ག་ས་ག་ལས་ཇེ་དར་ཇེ་ཤེས་ཡོང་གི་སྨོན་ལམ་དང་རེ་བ་ཧ་ཅང་ཧ་ཅང་ཆེ་པོ་ཡོད། དེ་ཡིན་ནའང་མུ་མཐུད་ནས་ང་ཞིག་དེ་གི་ཤུགས་དེ་སྒྲིམ། དཀའ་ལས་དེ་བརྒྱབ། རིག་གནས་ལ་ཡིན་ན་ཧུར་བརྩོན་བྱེད། བློ་གཅིག་སེམས་གཅིག་དེ་ཡག་པོ་ཞིག་སྦྱོང་། ངས་དེ་གི་དཀའ་ལས་ཞིག་དུས་དེ་རྗེས་ལ་ངས་ཡག་མོ་ཅིག་ཨེ་འཐེན་ད། རྗེས་མ་བུ་ང་རང་གི་བུ་རྒྱུད་ཡིན་ན་འདྲ། རྗེས་མ་གླུ་པ་གསར་པ་ནང་ལ་ཡིན་ན་འདྲ། རྒན་འཇམ་དབྱངས་སྒྲོལ་མ་ཟེར་མི་དེ་མི་འདྲ་མི་ཅིག་ཡིན་སྲིད་བསམ་ལི་གི་ལས་ཀ་དེ་སྒྲུབ་རེ་བ་དེ་ཆེ་པོ་ཆེ་པོ་ཅིག་ཡོད། མདོར་ན། ཁོ་མོ་ནི་ཉན་མཁན་ཁྲི་སྟོང་མང་བའི་སེམས་ཀྱི་ངལ་དུབ་དབྱངས་ཀྱིས་སེལ་བའི་དབྱངས་ཀྱི་བདག་མོ་དེ་ཡིན་ལ། རང་ལམ་རང་གིས་བསྙེགས་ཏེ་སྒྱུ་རྩལ་ལམ་ཆེན་སྟེང་ན་རྩོམ་པའི་གོམ་སྟབས་བསྒྱུར་མཁན་གྱི་གཞས་མ་གྲགས་ཅན་དེའང་ཡིན།